ས་ལ་མེ་སོ་ས་ཆུ་པོ་གཅིག་དང་ཆུ་པོ་གཉིས། ས་ཆུ་པོ་ཆ་འཛམ་ལུང་པ་རེད། ཕ་ལ་མི་ཆུ་གི་ཡིན་ས་རེད། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ད་དེ་རིང་ང་ཚོ་ལོ་གཅིག་ལ་ཡོད་ན་མེད་ན་ཐེངས་གཅིག་དེ་ནས་བོད་ཟླ་དང་པོའི་ཚེས་1་ཨ་ནི་ལོ་གསར་ཚེས་པ་1་རེད་ར། དེ་རིང་ང་ཚོ་འདི་འདྲ་སོང་ཙང་ཨ་ནི་ང་ཚོ་ཊི་བེཊ་རྡོ་རྗེའི་ངོས་ནས་ཨ་ནི་སབ་སི་ཀ་རའི་བར་དང་བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་པ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ཁྱེད་རྣམ་པ་ཚོ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ང་ཚོ་ནང་མིའི་ངོས་ནས་ཡ། ང་ཚོ་ད་ལྟ་ཞོགས་ཇ་ཞོགས་པ་ཞོགས་ཇ་ཞོགས་ཟས་ཟེར་བ་འདི་ཟ་བསྡད་ཡོད། ག་རེ་ཟ་བསྡད་ཡོད་ལབ་ན། འབྲས་སིལ། འདི་མཉམ་དུ་ཇ་བོད་ཇ་མར་ཁུ་ནང་བཞིན་བཏུང་བསྡད་ཡོད། ཨ་ནི་ཕྱི་ལོགས་ལ་ནི་འགྲོ་ས་མི་འདུག་ར། ད་ལྟ་ཆར་པ་བརྒྱབ་ན་མཚན་གང་ཆར་པ་བརྒྱབ་སོང་ར། ཨམ་ཁྱོད་ཡང་ཡོད་བརྒྱབ་སོང་ར། ད་འདོད་པའི་ཆར་པ་དྭངས་མ་སོང་ར། དེ་འདྲ་སོང་ཙང་ད་ལྟ་ནང་ལ་ནང་མི་མཉམ་དུ་འཛོམས་འཛོམས་བྱས་ནས་བསྡད་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ནང་མི་མཉམ་དུ་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡོད་ཀྱི་རེད། ཨ་ནི་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། ལོ་གསར་དེ་ལོ་གཅིག་ལ་ཐེངས་གཅིག་སླེབས་ཡོད་ར། དེ་བྱས་ནས་སོ་སོ་ནང་མི་མཉམ་དུ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ཡིན་ར། ཨོ་དེ་ནས་སྟོན་གྱི་སྟོན་གྱི་ཟེར་བ་ད་དེ། ད་ང་ཚོ་དེ་ཚེ་རིང་གི་འབྲས་སིལ་ཟ་བསྡད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལ་དེ། ད་རེས་བོད་ཟླ་དང་པོ་གི་ཚེས་1་ལ། སབ་སི་ཀ་རའི་བར་དང་ང་ཚོ་གྲོགས་པོ་གྲོགས་མོ་ཚང་མ་ཡོད་ཚད་བོད་མི་ཡོངས་རྫོགས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་སབ་སི་ཀ་རའི་བར་དེ་ཚོ་ལྷག་པར་དུ་དེ་ང་ཆ་ལ་འབྲས་སིལ་མཆོད་ག་ཕེབས་རོགས་གནང་། ཨོ་ཁེ། འདི། ད་ང་ཚོ་གཉིས་འབྲས་སིལ་མཆོད་བསྡད་ཤག་རྡོ་རྗེ། རྡོ་རྗེ་མ་རེད། ཀརྨ་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། འདི་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། འདི་ད་ང་ཚོ་ཅི། པད་མ་ལགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ལ། ཨ་ནི་ཨ་ཅག་ཁོང་ཚོ་ད་ལྟ་ཡར་རུམ་ལ་བསྡད་བསྡད་ཡོད་ར། ད་ལྟ་མར་སླེབས་ཐུབ་མེད་ཁ་ཅིག་ཆར་པ་བརྒྱབ་ནས་ཡོད། འདི་ད་ང་ཚོ་ད་ལྟ་འདི་གླིང་གེ་སར་གྱི་སྒྲུང་ཅིག་བཏོན་ནས་བཞག་བཞག་ཡོད། རྟ་རྒྱུག་འདི་འབྲས་སིལ་དེ་ཟ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ཁྱེད་རྣམ་པ་ཚོ་ལ། ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། འདི་རྡོ་རྗེ། ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཀརྨ་བསོད་ནམས། ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡིན་ན་རྡོ་རྗེ། ཨོ་ནི། ཨ་ནི་དེའི་གཟིགས་མོ་དེ་ཡ་སབ་སི་ཀ་རའི་བར་ཚང་མ་ཁྱེད་རྣམ་པ་ཚོ་ལོ་གསར་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། གཟིགས་མོ་དེ་ཁྱེད་རྣམ་པ་ལ་ཕུལ་ཡ་ཡིན། འཛོམས་འཛོམས་བྱས་ནས་འཁྲབ་ཡ་ཡོད་མ་རེད། དེ་བྱས་ནས་ནི་སོ་སོ་སོ་ནང་ལ་ལྟ་རོགས་བྱེད། ད་དེ་ཚང་མ་ཡ་དེ། ང་ཚོའི་ཨོ་ཌི་ཡན་གཅིག་དེར་བསྡད་དེ་ཤག་ཁོ་རང་དེ་འཁྲབ་ཤེས་མ་རེད། ད་རང་སྦྱངས་དེ་ཞག་པོ་དཔེ་ཡག་པོ་སྦྱངས་དེ་ཡོད་རེད། ད་ཁོ་རང་སྦྱངས་དང་སྦྱངས་བཞིན་པ་རེད། སྦྱངས་དང་སྦྱངས་བཞིན་པ་རེད་ཁོ་རང་། ཡག་པོ་རེད་འདུག་ཡག་པོ། ཨོ་འདི། ཨོ་འདི། ཡ་གཞས་བཏང་ད་ཁྱོད་རང་། འཁྲབ་མ་ཤེས་ན་བཏང་དེ། རྡོ་རྗེ། གཞས་བཏང་། བཏང་དང་། བུ་རྡོ་རྗེ་ལགས་ཀྱིས་མ་རེད་ལབ་དེ། ལོ་གསར་ཚེས་པ་1་ལ་སབ་སི་ཀ་རའི་བར་དེ་ཚོ་ནི་ད། ཕྱི་ལོགས་ལ་ཆར་པ་བརྒྱབ། ལོ་གསར་ཚེས་པ་1་ལ་ཡ། ད། ག་ལ། ཕྱི་ལོགས་ལ། ཨོ་ལོ་གསར་ཚེས་པ་1་ལ་ད་ཕྱི་ལོགས་ལ་འཛོམས་འཛོམས་བྱས་ནས་སྒོར་གཞས་རོགས་འཁྲབ་ཡ་མ་རེད། དེ་བྱས་ནས་ནི་ང་ཚོ་གི་ཅེ་ནལ་ནང་ལ་ད་བུ་རྡོ་རྗེ་བྱས། ཨ་ནི་ཚེ་རིང་ལགས་ཀྱིས་ནི་ཁྱོད་རྣམ་པ་ཚོ་ལ་སྒོར་གཞས་ཅིག་གཟིགས་འབུལ་ཞུ་ཡ་ཡིན་ལགས་ཟེར་ར། ཨ་ནི་ཁོ་རང་བུ་རྡོ་རྗེ་རེད། ཨ་ནི་ཚེ་རིང་ལགས། ཨ་ནི་ལྟད་མོ་ལྟ་མཁན་དེ་ལ་ཨ་ཅག་ཡེ་ཤེས་ལགས། ཀརྨ་བསོད་ནམས་ལགས། ཨ་ནི་ཨ་ཅག་པད་མ་ལགས། ད་ལོ་གསར་ལ་ཕྱི་ལོགས་ལ་འཛོམས་འཛོམས་བྱས་ནས་འཁྲབ་ཡ་ཡོད་མ་རེད། སྒོར་གཞས་དེ་ནང་ལ་ཁྱོད་རྣམ་པ་ཚོ་ལ། དེ་ལ་ལྟད་མོ་ལྟ་མཁན་གཅིག་གཟིགས་བསྡད་དེ་བཞག་དེ། བུ་རྡོ་རྗེ་ཁོ་རང་རེད་ལབ་དེ་ཟིང་ལངས་ཀྱི་རེད་དེ། ཁོ་ནོར་གྱི་ད་ཡ་སྙིང་རྗེ། པེག་ཊིས་བྱས་ར་ཡ་མ་རེད། ཡིན་ན། འཁྲུག་པོ་ག་ནས་ཡིན་ན་འཁྲུག་པོ་ག་ནས། འཁྲུག་པོ་ག་ནས། ཨེ་ནར་ཇི། ཨོ་དེ་ཨེ་ནར་ཇི། སོ། ཨ་ཅག་ག་ན་ལ་ཅེ། མགོ་གཡུག་ད་རྐང་པ་གཡུག་འོ་དེ་འོ་དེ་འོ་དེ། གཅིག་ཕར་སྐོར་ར་དགོས་ཀྱི་གཅིག་ཚུར་སྐོར་ར་དགོས་ཀྱི། ཡ་ཁོ་རང་ཨེ་ནར་ཇི་ཡོད་རེད་ལ་ཁོ་རང་། ལག་པ་ཐོག་སུ་བཅག་འཁྲུག་ཟབ། སོ། མགོ་གཡུག་འོ་དེ། མགོ་གཡུག་ཨེ་དེ་ལ་ལ། དེ་ཡག་ཡག་པོ་འདྲ་གི་འདུག་འོ་དེ་འོ་དེ། དེ་ད་ནང་ཡག་པོ་ཡོད་གི། དཔུང་པ་སོ་ན་ན་ནི་སོ་ན་ལི་མུག་པའི་ཁེངས་སོང་ལ་ལོ་ལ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 ། སྐྱིད་པོ་བྱུང་དེ་དེ་ད་དེ་རིང་ལོ་གསར་ཚེས་པ་1་ལ་ཕྱི་ལོགས་ལ་ཡ་ཆར་པ་བརྒྱབ་སྟེ་ད་ཏིས་ཅེ་ལ་དགོན་པ་མཇལ་དྲན་པ། ཨོ་ཡོང་དེ། སྐུ་ག་ལེ་ག་སི་ར་སྐུ་ཁྲ་སི། ཡི་ད། སོ་མགོ་གཡུག་ཏིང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 ་། སོ། ཏིང་ཏིང་ཏིང་། ད་ཨོ་ནི། ཡག་པོ་འདྲ་འདུག་གོ་ཡ། ཏང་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 ། ཡ་ཟ་ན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 ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་དེ་དགོན་པ་མཇལ་སླེབས་བསྡད་ར། ད་ལྟ་ཤེས་རབ་གླིང་ལ། ཨ་ནི་དེ་རིང་ཉི་མ་ཉིན་གང་ཆར་པ་བརྒྱབ་བསྡད་ར། འདི་ང་ཚོ་དེ་ལ་ཤེས་རབ་གླིང་དགོན་པ་མཇལ་ག་སླེབས་ཡིན། དེ་རིང་ལོ་གསར་ཚེས་པ་1་ལ་དགོན་པ་མཇལ་ར། རེད་རེད། ཆར་པ་ཤི་མ་ཤི་བྱེད་ཀྱི་འདུག་ད། ཆར་པ་དེ་ཧེ་རྒྱག་འདུག་ཡ། ང་ཚོ་སྔོན་ལ་དགོན་པ་མཇལ་ནས་ང་ཚོ་ཕར་ལོག་འགྲོ་ཡིན་ར། འདི། པད་མ་ལགས། ང་ཚོ་དེ་ལ་དགོན་པ་མཇལ་ག་སླེབས་ར། དགོན་པ་མཇལ་ག་སླེབས། ལོ་གསར་ཚེས་པ་1་ལ་དགོན་པ་དེ་མཇལ། དགོན་པ་མཇལ་ནས་ཕར་ལོག་འགྲོ་ཡིན་པ། རེད་རེད་རེད། དགོན་པ་མཇལ་ག་སླེབས་ར། ང་ཚོ་ལགས། རྡོ་རྗེ་ལགས། ཨོ་རྡོ་རྗེ་ཡོང་དང་། གཅིག་མ་ཤོག་ད་ར་འདྲ་ལ། ཕ་ཡི་ཕ་ཡི་ཕོ་གསར། འདི་ལེས་ད་འདྲ་ལ། འདི་ཀརྨ་བསོད་ནམས་ཕ་ཡི་ཕོ་གསར། ཨོ་ཀེ། ད་ང་ཚོ་ད་ལྟ་དགོན་པ་མཇལ་ཡག་འགྲོ་ཡ་ར། ནང་ལོགས་ལ་བི་ཌིའོ་རྒྱག་ཆོག་གི་མ་བསམ་གི་འདུག་ར། ཚང་མ་ཏིང་གི་ཏིང་གི་ཆོག་གོ། ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ཨོ་ཀེ། ད་ང་ཚོ་དགོན་པ་ནང་ལོགས་ལ་བི་ཌིའོ་བཟོ་ཆོག་མི་འདུག་ར། ཨ་ནི་ད་ལྟ་མཇལ་ཚར་ཡིན། མཇལ་ཁ་དཔེ་ཡག་པོ་རག་སོང་། བླ་མ་བཞུགས་མི་འདུག་ར། དགོན་པ་ནང་མཇལ་འགྲོ་ཡིན། བྷི་ལེ་སིང་ཐོབ་སོང་ར། དེ་ཏིང་གི་ཏིང་གི་ཆོག་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་ཚེས་པ་1་ར། དེ་བྱས་ནས་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡ་ར། ཡང་བསྐྱར་ཡང་བསྐྱར་བརྗེད་ར། ཨ་ནི་དེ་རིང་ང་ཚོ་ཤེས་རབ་གླིང་ལ་ཨ་ནི་མཆོད་མཇལ་ལ་སླེབས་ཡོད་ར། ཨ་ནི་མི་མང་མང་པོ་ད་ལྟ་ཕེབས་མི་འདུག་ར། ག་རེ་རྐྱེན་ཡིན་ལབ་ན་ཆར་པ་མང་པོ་བརྒྱབ་ར། འོ་འདི་ཡིན་ས་ར་ཟེར་ར། ཆར་པ་ཞིག་གི་གནམ་གཤིས་གྲང་མོ་འདུག་འོ་འདི་ཡིན་ས་རེད། ས་དོག་པོ་ནས་ཆར་པ་བརྒྱབ་ས། འདི་སྒང་ལ་ད་ལྟ་སོ་སོ་རིན་པོ་ཆེ་བཞུགས་ཡོད་ས་མ་རེད་ཡ། འདི་ལྟ་ན་ཡ། ཕྱི་རྒྱལ་ཁག་ལ་ཕེབས་ཡོད་ས་རེད། ཡང་མིན་ན་བཞུགས་སྡོད་རེད། ད་ཚོགས་ཞུགས་ལ་མི་འདུག་ང་ཚོ་ད་ལྟ་དགོན་པ་མཇལ་ར་ནི་ང་ཚོ་བྱིན་རླབས་དཔེ་ཡག་པོ་འབྱོར་སོང་ར། ནི་ལོ་གསར་པ་ཚེས་པ་1་ལ་ནི་དེ་ལ་རྟག་པར་ཞིག་ཉི་མ་ཡོང་གི་ཡོད་ར། དེ་རིང་བེ་ལེ་ཆར་པ་བརྒྱབ་ན་བེ་ལེ་ཡིན་ར། ཁོང་ཚོ་བརྒྱབ་ནས་ཡ། ཨ་ནི་དགོན་པ་ཡག་པོ་དཔེ་མཇལ་ར་སོང་ནི། འདི་ལ་ཅིག་ཆར་པ་མང་ག་རེ་བྱས་ན་འདི་ལ་ཅིག་མ་ཡོང་ན་བློ་བདེ་མི་འདུག་ར། རེད་རེད་རེད། མཆོད་མཇལ་ཅིག་མ་འགྲོ་ན། འདི་བྱས་ནས་ང་ཚོ་དགོན་པ་མཇལ་ར་ནི་ང་ཚོ་དཔེ་བྱིན་རླབས་ཐོབ་སོང་ར། ཨ་ནི་ལོ་གསར་པ་ལ་ཚར་གཅིག་སླེབས་ཐུབ་པ་བྱས་ཡོད་ད་འདི་ལ་ཡ། ཨ་ནི་ང་ཚོ་རྩ་བའི་བླ་མ་འདྲ་བོ་རེད་ར། སོ་སོ་རིན་པོ་ཆེ་ར། དེ་བྱས་ནས་ང་ཚོ་རྟག་པར་ཡོང་ཐུབ་པ་བྱས་ཡོད་ར། ཨོ་ཁེ། ཨ་ནི་ལོ་གསར་ལ་ཚང་མ་ལ་ནི་ཡང་བསྐྱར་འགོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁྱིམ་ཚང་འཆམ་མཐུན་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ར། རེད་རེད་རེད་རེད། ཨོ་ཁེ་རེད། ད་ཁོ་རང་དེ་རིང་གཟབ་སྤྲོས་དཔེ་ཡོད་རེད་ད། གཟབ་སྤྲོས་དཔེ་བཞག་ནས། ད་དེ་ཞྭ་མོ་དེ་གཅིག་ལ་ད་ག་རེ་ག་རེ་གི་ཆ་ལུགས་རེད། ཞྭ་མོ་དེ་གི་ཆོག་རུང་སུ་ཆ་ལུགས་ཡིན་ཁྱེད་རང་ཧ་མོ་ད། ཨོ་ནི་དེ་ཌི་ཛའིན་དེ། འདི་ཡང་སྙིང་རྗེ་འདུག་ད། ཌི་ཛའིན། ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཨ་ནི་ལོ་གསར་ཚེས་པ་1་ལ་ཨ་ནི་ཕྱུ་པ་གྱོན་ཡ་ར། ཇོ་བོ་རིན་པོ་ཆེ་ལྷན་དཔེ་ལེན་པོ་རེད། ལེན་པོ་དེ་ན་ཨ་ནི་འོག་ལ་ཀ་མེན་ཊི་བྲིས་ཚེ་ཨེ་མ་ར། འདི་གུ་སུ་འདི་འདི་ག་ལ་གཟི་ཡོད་ར་གཟི། ཨ་ནི་ལོ་གསར་པ་དེ་ལ་ལོངས་སྤྱོད་བཅུ་ཡག་པོ་ཆགས་ཡོད་ལ་ཡ་ཅག་སྨོན་ལམ་ཡོད་ལ་ཡ་ཅག་ཚང་མ་ལ་ཡོད། ང་ཚོ་གཉིས་ལ་དཔེ་ཚོང་ཡག་པོ་ཡོང་བའི་རེ་བ་ཡོད་ར། ཨ་ནི་མི་གཞན་པ་ཚང་མ་ལ་ལོ་གསར་པ་དེ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཨ་ནི་ཚོང་ཡག་པོ་ཡོང་བའི་སྨོན་འདུན་ཡོད། ཚོང་པ་ཡིན་ན་ཨ་ནི་ང་ཚོ་གཉིས་ད་ལྟ་ཁ་ཚིག་བཙོང་གི་ཡོད་ར། འོ་འདི་ལོ་གསར་པ་དེ་ལ་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། ཨོ་ཁེ། ཨ་ནི་ཏིང་གི་ཏིང་གི་བྱེད་གོ། ཨོ་ཁེ། ད་ང་ཚོ་ད་ལྟ་དཀྱིལ་འཁོར་མཇལ་བ་འགྲོ་ཡ་ར། བླ་མ་དཀྱིལ་འཁོར་མཇལ་ཡ་ལ་དཀྱིལ་འཁོར་མཇལ་ཡ་ཡིན། སླར་ཡང་བཀྲ་ཤིས་བདེ་ལེགས་ཚང་མ་ལ་ཡ། དེ་ང་ཚོ་དཀྱིལ་འཁོར་དཔེ་ཡག་པོ་མཇལ་ར་སོང་ནས་ཁོ་རང་བླ་མ་ཞིག་འདུག་ར། ཁོ་རང་ང་ཚོ་ལ་མཇལ་ཁ་དམིགས་བསལ་གྱི་བཏང་སོང་ར། ཁྱེད་རང་ཁྱེད་ཚོ་ཐག་རིང་པོ་སླེབས་ཀྱི་ལ་ནས་ང་ཚོ་ལ་མཇལ་ཁ་དཔེ་ཡག་པོ་གནང་སོང་། བླ་མ་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡ་ར། ནས་དཀྱིལ་འཁོར་དཔེ་ཡག་པོ་མཇལ་ར་སོང་ཡ། ཐུགས་རྗེ་གནང་། ཨ་ནི་མ་ས། སོ་དེ་ཡེ་ཆེན་པོ་རེད་སོང་ཟེར་ཡ། ནས་དཀྱིལ་འཁོར་དཔེ་ཡག་པོ་མཇལ་ར་སོང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་ལ་ཡ། ད་ང་ཚོ་དགོན་པ་མཇལ་ཚར་ཡ་ར། དཀྱིལ་འཁོར་དེ་དཔེ་ཡག་པོ་མཇལ་ར་སོང་། ད་ང་ཚོ་ནང་ལ་མར་ལོག་འགྲོ་ཡ་ནས་ཆར་པ་ཡོད་ཤ་ན་ཚོ་བསྡད་འགྲོ་ཡ་སོང་། ཟླ་ངོ་ཚེས་ལྔ་ཆར་པ་རེད་ཟེར་ར། ད་ལ་ཉི་མ་གཉིས་ལྔ་ཆར་པ་རེད་ཟེར། ད་ང་ཚོ་ཀུ་ཤུ་ཅིག་ང་ཚོ་ལ་དམིགས་བསལ་ནས་ཕྱི་རོལ་སླེབས་ར། ང་ཚོ་དེ་བཞིན་ནས་དམིགས་བསལ་གྱི་དཀྱིལ་འཁོར་མཇལ་ན་སྤྲད་ཟེར་ར། དཀྱིལ་འཁོར་མཇལ་བཅུག་ཟེར་ར། ཨ་ནི་དཔེ་དགའ་སོང་། ཐུགས་རྗེ་གནང་ལ་ཡ་ར། ཁྱེད་རང་མི་དང་ཁོ་གཉིས་དེ་ལ་ཡ། བླ་མ་དེ་ལ་ཡ། ཨ་ནི་དཀྱིལ་འཁོར་ཡོད་རྩ་ཆེན་པོ་ཐོག་ཁ་ལ་མཇལ་དུ་རང་ཚང་མ་མཇལ་ར་ཟེར་བ་དེ་ལོ་ཚོད་དེ་ལ་ཡ། ཨ་ནི་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་ཉི་མའི་ཞུས་ར། ད་དེ་རིང་ལོ་གསར་ཚེས་པ་1་ལ་ནི་ཚང་མ་ལོ་ག་ལོ་དེ་ནས་ཞུ་ན། ཨོ་ཀེ། ཏིང་ཏིང་བྱེད་དགོས་ནི་ད་ནི་ཆར་པ་རྒྱབ་པ་ཞིག་རེད། ཆར་པ་རྒྱབ་དང་རྒྱབ་བཞིན་པ་རེད་ཤག་ཨ་ནི་ནང་ལ་ཕར་རང་ཅག་ལོག་འགྲོ་ཡ་ར། ཨ་ནི་ཡང་ཉིན་མོ་ཁ་ལ་ཕེ་མི་ལི་ས་གོ་ར་སྐྱེ་བོ་ཞིག་ནས་བསྡད་ཡ་ར། ད་དེ་རིང་ཡ། ཨོ་ཀེ། ཏིང་ཏིང་བྱེད་དགོས། ཨོ་ཀེ། མང་པོ་ལ་ཡིན་དུ་ར། ཨ་ནི་ཚང་མ་ལ་མགོ་ཚ་ལ་ཡ་ར། ང་རང་ཁ་འདུག་ཤོར་མི་འདུག་ཡ། ཡ་ཡ་ཚེ་རིང་། ཏིང་ཏིང་བྱེད་དགོས། བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ལོ་གསར་ཚེས་པ་1་ཁ་ལག་ནམ་མཉམ་དུ་ཟ་འདོད་རེད། ཨོ་རྡོ་རྗེ། བཀྲ་ཤིས་བདེ་ལེགས། ཁ་ལག་ཟ་ཡི་འདུག་ང་ཚོ་མཉམ་དུ་དེ་ཀུན་མཁྱེན་ཡོད་རེད་ལ་ཡིན། ལོ་གསར་ཚེས་པ་1་ལ་ཚང་མ་ བཀྲ་ཤིས་བདེ་ལེགས། རྡོ་རྗེ་ནང་མི་དང་ཨ་ནི་སབ་སི་ཀ་རའི་བར་ཚང་མ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ཚང་མ་ལ་ག་དུས་ཡིན་ན་ལྕགས་པོ་ཆི་ལོ་གསར་ཡི་ནང་མི་ཡིན་འདུག་ར། ལོ་གསར་པ་ཡང་ད་གཞས་ཞབས་བྲོ་ད་ཡོད་མ་འདུག་ཁ་ལག་ཟ་སྐྱིད་པོ་ཞིག་བསྡད་ར། ནང་ལོགས་ལ་འཁྲབ་ན་གལ་ཡོད་མ་རེད། ད་དེ་འཛོམས་འཛོམས་བྱེད་ཆོག་མི་འདུག་ཁོ་ཚོ་ནང་ལ་གཞས་འཁྲབ་འཁྲབ་དགའ་དགའ་སྤྲོ་སྤྲོ་ཞིག་བསྡད་ན་འགྲིག་གི་རེད། སྤྲོ་སྤྲོ་ཞིག་བསྡད་ར། རེད་རེད། ད་དེ་རིང་གནམ་གཤིས་ཡག་པོ་མི་འདུག་མ་གཞན་པ་ གནམ་གཤིས་ཡག་པོ་མི་འདུག་ཕྱི་ལོགས་ལ་ང་ཚོ་ད་ཅི་འགྲོ་ཡིན་པ་དགོན་པ་མཇལ། མཆོད་རྟེན་མཇལ་ར་མ་གཞན་པ་ མཆོད་རྟེན་མཇལ། དགོན་པ་མཇལ་ར། དེ་རེད་ད་དེ་ང་ཚོ་དེ་ཁ་ལག་ཟ་ཡི་ཏི་བེད་རྡོ་རྗེ་ཧོ་ནང་། ཡིན་པ་ར། སྐད་བཏང་ས་ཚོ་ཞིག་གནང་ནས། ཨོ་ད་ཞལ་ལག་མཉམ་པོ་གནང་གོ། རྐུབ་བཀྱག་མི་གསུམ་མ་དེ་ཡོད་མ་རེད། ད་ཁ་ལག་ཟ། ཨ་ཅག་ལགས། ཁ་ལག་ཟ། བསྡད་ས་མི་འདུག་ཨ་ཁོ་ལངས་ནས་ཟ་ཡོད་དེ་རིང་། དེ་མ་ལོ་གང་ཚང་ལངས་ནས་ཟ་ཡ་ཅག་རྩེད་མོ་རྩེ་ད་ང་ཚོ་ནང་མི་ཚང་མ་ཁ་ལག་ཟ་བསྡད་ཡོད་རེད་དེ། ཚེ་རིང་བསྡད་ས་མི་འདུག་ད་ཁ་ཅིག་འདི་ཚེ་རིང་བརྙན་འཁོར་ཅིག་ཁྱེར་འདི་ན་འདི་ཅིག་འདི་ད་འོ་ལ། ཡོད་མ་རེད་གསུམ། གསུམ་མ་དེ་ཡོད་མ་རེད། ཆགས་ས་རང་། ཉི་མ་ཆེན་པོ་ཆེན་པོ་རེད་ཡ། རེད་ད་ང་ཚོ་བསྡད་དེ་ཁ་ལག་ཟ་ནས། སོ་པ་རིང་པོ་དེ་བྱ་བཞིན་བཏང་ནས། སོ་པ་རིང་པོ་དེ་ཨང་། ལོ་གསར་གཅིག་པུ་ཞེ་པོ་ཞེ་པོ་བྱ་བཞིན། བསྡད་ད། ད་ཁ་ལག་ཟ་ནས་བསྡད་དེ་རེད། ཨ་ནི་ཁ་ལག་དེ། ཨ་ལུ་དང་ཤ། ཨ་འདི་ལ་ས་ལཌ་བྱས་རེད། ཨ་ནི། ཚེ་རིང་ཁོ་རང་བྱེད་ས་ཡག་པོ་རག་མ་སོང་། ཤ་མཉམ་ས་མ་རེད་ད་ཁྱོད། ཨོ་འདི་མ་པཱས་སྤྲད་ད་ཁོ་ལ་ཡ། ཡ་ཡ་ན། ཁ་ལག་ནི་ཁྱེད་རྣམ་པ་ཚོ་ཚང་མ་ཞལ་ལག་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ལོ་གསར་ལ་ད་ང་ཚོ་ནང་མི་དགའ་དགའ་འཛོམས་འཛོམས་བྱས་ནས་ཁ་ལག་ཟ་བསྡད་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་པའི་དགའ་དགའ་འཛོམས་འཛོམས་བྱས་ནས་ཁ་ལག་ཞིམ་པོ་ཟ་ནས་བསྡད་རོགས་བྱེད། ལོ་གསར་ཚེས་པ་1་ལ་ནི་ཁྱེད་རྣམ་པ་ཚང་མ་དགའ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། འོང་འདི་ཡང་ཡང་དུ་ཡང་དུ་ལབ་ནས་ར་ལབ་དགོས་ར། དེ་རིང་ལབ་ཡ་དུས་ཚོད་ར་ར། ཨོ་ཁེ་ནི། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་བཞག་ར་དེ་རིང་། ཨ་ནི་ཚང་མ་ལོ་གསར་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ང་ཚོ་ནེག་སི་ཝི་ལོག་ལ་མཇལ་ཡོང་།